ཡ་ཡ་དཔེ་ཡག་པོ། དེ་རྗེས་བསྟན་འཛིན་ནོར་བཟང་། ང་ནི་བོད་ཀྱི་བྱིས་པ་ཡིན། ང་རང་བོད་ལྭ་གོན་པར་དགའ། ང་རང་བོད་སྐད་བཤད་པར་དགའ། ང་རང་བོད་ཡིག་ཀློག་པར་དགའ། ང་ནི་བོད་ཀྱི་བྱིས་པ་ཡིན། ཞོགས་པ་ལངས་ནས་སློབ་གྲྭར་འགྲོ། གངས་ལྗོངས་འཛུགས་སྐྲུན་བྱེད་པའི་ཆེད། སློབ་གྲྭར་སོང་ནས་རིག་གནས་སྦྱངས། ད་རང་དཔེ་ཡག་པོ། དེ་རྗེས་ལ་བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་གོ་གི་འདུག་ཨ། བསྟན་འཛིན་ལྷ་མོ་ཁྱོད་རང་ཅིག་ཀློག་དང་དེ་ལ་མ། གོ་ཡི་འདུག་ང་ནི་བོད་ཀྱི་བྱིས་པ་ཡིན། ང་རང་བོད་ལྭ་གོན་པར་དགའ། ང་རང་བོད་སྐད་བཤད་པར་དགའ། ང་རང་བོད་ཡིག་ཀློག་པར་དགའ། ང་ནི་བོད་ཀྱི་བྱིས་པ་ཡིན། ཞོགས་པ་ལངས་ནས་སློབ་གྲྭར་འགྲོ། གངས་ལྗོངས་བྱེད་པའི་ཆེད། སློབ་གྲྭར་སོང་ནས་རིག་གནས་སྦྱངས། དཔེ་ཡག་པོ་ད་རང་། དེའི་རྗེས་ལ་བསྟན་འཛིན་ཆོས་སྐྱིད་ཡིན་ད། བསྟན་འཛིན་ཆོས་སྐྱིད། ལགས་སོ། ང་ནི་བོད་ཀྱི་བྱིས་པ་ཡིན། ང་རང་བོད་ལྭ་གྱོན་པར་དགའ། ང་རང་བོད་སྐད་བཤད་པར་དགའ། ང་རང་བོད་ཡིག་ཀློག་པར་དགའ། ང་ནི་བོད་ཀྱི་བྱིས་པ་ཡིན། ཞོགས་པ་ལངས་ནས་སློབ་གྲྭར་འགྲོ། གངས་ལྗོངས་འཛུགས་སྐྲུན་བྱེད་པའི་ཆེད། སློབ་གྲྭར་སོང་ནས་རིག་གནས་སྦྱངས། དཔེ་ཡག་པོ། ཨ་ནི་དེའི་རྗེས་ལ་ཀརྨ་ཚེ་དབང་ལྷ་མོ། ཀརྨ་ཚེ་དབང་ལྷ་མོ་ཀློག་ཚར་ཡིན་པས། ཀློག་ཚར་ར། ཀརྨ་ཚེ་དབང་ལྷ་མོ་ཡིན་ན་ཡ། ང་ནི་བོད་ཀྱི་བྱིས་པ་ཡིན། ང་རང་བོད་ལྭ་གོན་པར་དགའ། ང་རང་བོད་སྐད་བཤད་པར་དགའ། ང་རང་བོད་ཡིག་ཀློག་པར་དགའ། ང་ནི་བོད་ཀྱི་བྱིས་པ་ཡིན། ཞོགས་པ་ལངས་ནས་སློབ་གྲྭར་འགྲོ། གངས་ལྗོངས་འཛུགས་སྐྲུན་བྱེད་པའི་ཆེད། སློབ་གྲྭར་སོང་ནས་རིག་གནས་སྦྱངས། དཔེ་ཡག་པོ། ཨ་ནི་དེའི་རྗེས་ལ་བསྟན་འཛིན་མཚོ་མོ། བསྟན་འཛིན་མཚོ་མོ་ཁྱོད་རང་ཅིག་ཀློག་དང་། ང་ནི་བོད་ཀྱི་བྱིས་པ་ཡིན། ང་རང་བོད་ལྭ་གོན་པར་དགའ། ང་རང་བོད་སྐད་བཤད་པར་དགའ། ང་རང་བོད་ཡིག་ཀློག་པར་དགའ། ང་ནི་བོད་ཀྱི་བྱིས་པ་ཡིན། ཞོགས་པ་ལངས་ནས་སློབ་གྲྭར་འགྲོ། གངས་ལྗོངས་འཛུགས་སྐྲུན་བྱེད་པའི་ཆེད། སློབ་གྲྭར་སོང་ནས། སློབ་གྲྭར་སོང་ནས་རིག་གནས་སྦྱངས། དཔེ་ཡག་པོ། ཨ་ནི་བསྟན་འཛིན་གཡུ་སྒྲོན། བསྟན་འཛིན་གཡུ་སྒྲོན་ཁྱོད་རང་ཅིག་ཀློག་དང་། ག་ལེ་ཅིག་ལྷོད་ལྷོད་ཅིག་ཀློག་ཡིན་ད་ལོ། ང་ནི་བོད་ཀྱི་བྱིས་པ་ཡིན། ང་རང་བོད་ལྭ་གྱོན་པར་དགའ། ང་རང་བོད་སྐད་བཤད་པར་དགའ། ང་རང་བོད་ཡིག་ཀློག་པར་དགའ། ང་ནི་བོད་ཀྱི་བྱིས་པ་ཡིན། ཞོགས་པ་ལངས་ནས་སློབ་གྲྭར་འགྲོ། གངས་ལྗོངས་འཛུགས་སྐྲུན་བྱེད་པའི་ཆེད། སློབ་གྲྭར་སོང་ནས་རིག་གནས་སྦྱངས། དཔེ་ཡག་པོ། ཨ་ནི་ངག་དབང་བྱང་ཆུབ། ངག་དབང་བྱང་ཆུབ། ཡ་ཁྱོད་རང་ཅིག་ཡིན་ད། ཁྱོད་རང་ཅིག་ཀློག་དང་། ང་ནི་བོད་ཀྱི་བྱིས་པ་ཡིན། ང་རང་བོད་ལྭ་གོན་པར་དགའ། ང་རང་བོད་སྐད་བཤད་པར་དགའ། ང་རང་བོད་ཡིག་ཀློག་པར་དགའ། ང་ནི་བོད་ཀྱི་བྱིས་པ་ཡིན། ཞོགས་པ་ལངས་ནས་སློབ་གྲྭར་འགྲོ། གངས་ལྗོངས་འཛུགས་སྐྲུན་བྱེད་པའི་ཆེད། སློབ་གྲྭར་སོང་ནས་རིག་གནས་སྦྱངས། དཔེ་ཡག་པོ། ཨ་ནི་ནོར་བུ་ཚེ་དབང་ཚང་ཁྱེད་རང་ཀློག་ཐུབ་ས་རེད་པས། ནོར་བུ་ཚེ་དབང་ཚང་བཅས། ཨ་ནི་ནོར་བུ་ཚེ་དབང་ཚང་བཀྲ་ཤིས་བཅས་བསྟན་འཛིན་སྐལ་བཟང་སོགས་གསར་པ་རེད་པ། ཏིས་དཀའ་ལས་ཁག་པོ་ཅིག་རེད། ཅིག་ཐབས་ཤེས་ཀློག་ཐུབ་དེ་ད་ཊ་རའི་བྱེད་ད། ང་ནི་བོད་ཀྱི་བྱིས་པ་ཡིན། ང་རང་བོད་ལྭ་གོན་པར་དགའ། ང་རང་བོད་སྐད་བཤད་པར་དགའ། ང་རང་བོད་ཡིག་ཀློག་པར་དགའ། དཔེ་ཡག་པོ། ང་ནི་བོད་ཀྱི་བྱིས་པ་ཡིན། ཞོགས་པ་ལངས་ནས་སློབ་གྲྭར་འགྲོ། གངས་ལྗོངས་འཛུགས་སྐྲུན་བྱེད་པའི་ཆེད། སློབ་གྲྭར་སོང་ནས་རིག་གནས་སྦྱངས། དཔེ་ཡག་པོ། དཔེ་ཡག་པོ། ཧང་སང་ཡ། ཨ་ནི་ནོར་བུ་ཚེ་དབང་ཚང་བཀྲ་ཤིས་ཀྱིས་ཀློག་དང་། བཀྲ་ཤིས། ལགས་སོ་རྒན་ལགས། ང་ནི་བོད་ཀྱི་བྱིས་པ་ཡིན། ང་རང་བོད་ལྭ་གོན་པར་དགའ། ང་རང་བོད་སྐད་བཤད་པར་དགའ། ང་རང་བོད་ཡིག་ཀློག་པར་དགའ། ང་ནི་བོད་ཀྱི་བྱིས་པ་ཡིན། ཞོགས་པ་ལངས་ནས་སློབ་གྲྭར་འགྲོ། གངས་ལྗོངས་འཛུགས་སྐྲུན་བྱེད་པའི་ཆེད། སློབ་གྲྭར་སོང་ནས་རིག་གནས་སྦྱངས། དཔེ་ཡག་པོ། དཔེ་ཡག་པོ། ཨ་ནི་བསྟན་འཛིན་སྐལ་བཟང་། བསྟན་འཛིན་ཁྱོད་རང་ཀློག་ཐུབ་ས་རེད་པས། ཀློག་ཐུབ་དེ་ལྟ་དེ་ཅིག་ལྟ་ད་ཅིག་ཀློག་ད། ངས་རྒན་ལགས་བྲིས་ནས་ཀློག་ཤེས་ཀྱི་མེད། ཨ་ལས། ཨོ་ཁེ་ཨོ་ཁེ། ཡ་ཡ། ག་ཡ་མ་རེད། ཨ་ནི་ད་ལྟ་ནོར་བུ་ཚེ་དབང་ཚང་དང་བཀྲ་ཤིས་བཅས། ཨ་ནི་བསྟན་འཛིན་སྐལ་བཟང་གསུམ་རྗེས་ལ་གསར་པ་སླེབས་འབྱོར་ར། དེ་བྱས་ནས་ཏིས་དཀའ་ལས་འཕྲད་ཀྱི་རེད་ཀློག་ཡ་ལ་ར། ག་ཡ་མ་རེད། ཨ་ནི་ང་ཚོ་ག་ལེ་ག་ལེ་ཡར་ཅིག་འགྲོ་དགོས་ར། ཨོ་ཁེ། ཡ་ཡ། ད་དེ་ང་ཚོ་ཁ་སང་སྔོན་མ་སློབ་ཚན་འགྲོ་ཚར་རྒྱུ་དེ་འདྲ་རེད། ཁྱོད་ཚོ་ད་དཔེ་ཡག་པོ་ཀློག་སོང་ར། ཨ་ནི་ད་ལྟ་ནོར་བུ་ཚེ་དབང་ཚང་བཅས་ཨ་ནི་བཀྲ་ཤིས་ཁོ་ཚོ་གཉིས་དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་སྐལ་བཟང་ད་ང་ཚོ་རྗེས་ལ་ཤུགས་རྒྱག་ནས་ཁོ་ང་ཚོ་མཉམ་དུ་ཡར་སླེབས་ཐུབ་པ་བྱས་ཡིན་ད་ར། ཨ་ནི་ནོར་བུ་ཚེ་དབང་ཚང་བཅས་བཀྲ་ཤིས་བསྟན་འཛིན་སྐལ་བཟང་ཁྱོད་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་ཤེས་ཀྱི་ཡོད། Can you sing the Tibetan national anthem? གླུ་བཏང་ཤེས་ཀྱི་ཡང་། ཡ་ཅིག་བཏང་ད་ནི་དེ་ཚིག་དེ་ག་རང་དེ་ཡོད། གཞས་བཏང་ཤེས་ཀྱི་མེད་ང་རེ་གི་ལ། ཨ་ལས། གཞས་བཏང་ཤེས་ཀྱི་མེད་ཡ། བཏང་ཤེས་ཀྱི། ཡ་ཡ་ཡ། ག་ཡོད་མ་རེད། ད་འདི་ང་ཚོ་འདི་རེད། ད་འདི་རྗེས་ལ་ངས་ཕར་ཁྱོད་ཚོ་གསུམ་ང་ཚོ་གསུམ་གུ་རུབ་བྱས་ཡ་ངས་ཚོགས་པ་བྱས་ཡ་ངས་དེ་ནས་བཏང་བ་ཁྱེད་ཚོ་དེ་བློ་ལ་བཟུང་ཡ་ཡིན་ད་རོ། ང་བོད་པ་ཡིན། ངས་བོད་རྒྱལ་གླུ་བཏང་ཤེས་ཀྱི་མེད་ལབ་ཡ་ལབ་ཡ་མ་རེད། དཔེར་ན་ཕུཊ་བོལ་རྩེ་མཁན་ཁོ་ཚོ་ཡང་ཕུཊ་བོལ་རྩེ་འགྲོ་བྱེད་རེད། ཚང་མ་མཉམ་དུ་བསྡད་ཁྱེད་ཚོ་རྒྱལ་ཁབ་ཀྱི་ནེ་ཤ་ནལ་ཨན་ཐེམ་བཏང་དགོས་འདུག་ར། རྒྱལ་ཁབ་ཀྱི་རྒྱལ་གླུ། བྱས་ཙང་ང་ཚོ་རྒྱལ་གླུ་བཏང་ཤེས་དགོས་རེད། འདི་མདོར་ན་འདྲ་བོ་དེ་གཞན་པ་དེ་ཚོ་ཚང་མ་བཏང་ཤེས་ཀྱི་ར། ང་ཚོ་མཉམ་དུ་ཡིན་ད་ར། ག་འདྲ་རེད། སུ་ཞིག་ཕན་བདེའི་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་པའི་འོད་རྒྱ་ཆེན་ཤོང་བའི་མགོན། སྐྱེ་རོ་ཚོ་ཆེ་ཐུགས་རྗེ་ཀུན་བྱམས་བརྩེ་ཞིང་ནང་གི། ཨོ་ཁེ། ད་ང་ཚོ་དེ་ཏིས་གོ། བོད་རྒྱལ་ལོ། བོད་རྒྱལ་ལོ་ལབ་དགོས་ར་མཐའ་མ་དེ་ལ། བོད་རྒྱལ་ལོ། I love you more than my life, and I hate but can't have you. La, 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 la. And I love you more than my life, and I hate ཚེ་དབང་རི་ཀོཌ་བྱས་ཡོད་རེད་ད། རི་ཀོཌ་བྱས་རེད་འདུག་ད་ང་ཚོ་ཞིག་མཉམ་དུ་ཁྱོད་ཚོ་མཉམ་དུ་བཏང་ཤོག་ཨ་ལོ། སྐད་གོ་དེ་ད། ལགས་སོ། གོ་འདུག་རྒན་ལགས། གོ་འདུག། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། Tibetan National Anthem. སེ་ཀེན་ཌ་ག་ཚོད་ནང་ཐོན་ཐབས་རེད། 15 seconds we have to finish this Tibetan national song. འདི་གཞས་ཚིག་མི་འདུག་གཞས་ཚིག་མི་འདུག། དེ་སྐོར་དེ་ལ་ཤེས་ལི་རིག་དེ་ལྟ་ང་ཚོ་ལི་རིག་ཡན་ཆད་ཡིན་ན་ཡག་པོ་འདུག་ར། ཁྱོད་ཚོ་གཞས་ཚིག་མཐོང་དེ་དགོས་པ་མཐོང་དེ། བོད་རྒྱལ་ལོ། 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 ཨོ་ཁེ། ད་ཁ་སང་སྔོན་མ་ནས་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་སྦྱོང་ཚར་རེད། ད་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་ཤེས་པ་བྱས་རེད་ད་ལོ། ཨ་ནི་སུ་རེད། གཅིག་གིས་ཀོན་ཊོལ་བྱེད་ཀྱི་འདུག་ད་ཀོན་ཊོལ་མ་བྱེད་ཨ་ལོ། ཀོན་ཊོལ་རྒྱལ་གླུ་ནི་ཀོན་ཊོལ་བྱེད་ཀྱི་འདུག་ཀོན་ཊོལ་མ་བྱེད་ཨ། ཨོ་ཁེ། ཨ་ནི་ད་ཁྱོད་ཚོ་འདི་སྒྲུང་འདི་གཅིག་བསྟན་སོང་ན་དེ་སྒྲུང་དེ་ག་རེ་ཡིན་ས་རེད། ད་ལྟའི་ཆར་མཐོང་མི་འདུག་གི་ལ། མཐོང་གི་མི་འདུག་ཨ་ལས། མཐོང་མི་འདུག་མི་ཆེ། ཨོ་འདི་ཁྲུང་ཁྲུང་སྐེ་ནག་དེ་སྒྲུང་དེ་ག་རེ་རེད། ཁྲུང་ཁྲུང་སྐེ་ནག་བྱ་ཕོ་རོག་ཕོ་རོག་བྱ་ ཕོ་རོག་གཤོག་སྒྲོ་ཅན་གྱི་ཕོ་རོག་ལབ་ཡ་དེ་རེད་བ། རིག་པ་བྱ་རིག་པ་ཅན། Clever crow ལབ་ཡ་དེ། དེ་སྒྲུང་དེ་ད་ཁྱོད་ཚོ་མ་ལྟ་ནས་བཤད་ཐུབ་ས་རེད་པས། སྒྲུང་དེ་ག་འདྲ་ག་འདྲ་རེད། ཧོ། བཤད་ཐུབ་ས་རེད། ཨོ་ཁེ། དཔེ་ཡག་པོ་དཔེ་ཡག་པོ། ཨོ་ཁེ་ཨོ་ཁེ། དྲན་པ་བརྗེད་མེད་ན་དཔེ་ཡག་པོ་རེད། ང་ཤེས་དགོས། ད་ལྟ་བཤད་མི་དགོས། ཨ་ནི་དེ་འདྲ་འདྲ་བོ་ཅིག་བསྟན་སོང་ན། རྒན་ལགས། དེ་ནི་བོང་བུ། ང་ཚོ་སྔོན་མ་བྱེད་རྒྱུ་དེ་ཚོ་ཚང་མ་འབྱོར་བ་རེད་དེ། སྔོན་མ་དེ་ཚོ་དྲན་པ་བརྗེད་ཡོད་མ་རེད་ད། དེ་ག་རེ་རེད། དེ་ནི་ཞི་མི་གཉིས། སྤྲེའུ་སྤྲེའུ་ཨ་ལོ་མ་གཏོགས། སྤྲེའུ་དང་ཞི་མི། ཨ་ཡ། སྤྲེའུ། སྤྲེའུ་ཨ་ནུ་དང་སྤྲེའུ་དང་ཞི་མི་ལབ་པ། སྤྲེའུ་ཨ་ནུ་དང་ཐ་ནུ་ཟེར་གཉིས་ཡོད་ལབ་རེད་བ། ཡང་ཚོ་སྔོན་མ་བྱས་ཡོད་ར། ཨ་ནི་སང་ཉིན་ད་དུང་སང་ཉིན་གྱི་བྱ་བ་ཡོད། Tomorrow also we have a tomorrow's work ལབ་རེད་བ། ཨོ་ཁེ། ད་ང་ཚོ་དེ་ལས་མེད་ཏིས་འགྲོ་ཚར་རེད། ཁ་སང་ཉི་མ་ནས་ཁྱོད་ཚོ་ཧ་གོ་གི་རེད། དེ་ཚོ་ཡང་ཡང་འཇོག་ཡང་འཇོག་ཀློག་ཨ་ལོ། ད་སློབ་ཚན་དེ་ཚོ། སློབ་ཚན་དེ་ཚོ་ཡང་འཇོག་ཡང་འཇོག་ཀློག་ཡ་བྱས། བསླབ་བྱ་བྱས། ཨ་ནི་གཡག་དང་མ་ཧེ་བྱས། ཨ་ནི་ཁ་ཟས་ཀྱི་སྐོར་དང་ཨ་ནི་ཞེ་ས་དང་ཕ་སྐད་བྱས། ཨ་ནི་ཞེ་ས་སྐོར་ལ་ང་ཚོ་གཞས་ཅིག་བཞག་ཡིན་པ་ཁ་སང་། ཨོ་ལ་ག་རེ་བྱེད་ཀྱི་ཡོད་རེད། མགོ་ལ་ག་རེ་བྱེད་ཀྱི་ཡོད། ཞེ་ས་དང་པོ་རྒྱག་སོང་། མགོ་ལ་ག་རེ་བྱེད་ཀྱི་ཡོད་རེད། ཨོ་བྱེད་ཀྱི་ཡོད་རེད། མིག་ལ་ག་རེ་བྱེད་ཀྱི་ཡོད་རེད། མིག་ལ་ག་རེ་བྱེད་ཀྱི་ཡོད་རེད། ཅི་བྱེད་ཀྱི་ཡོད་རེད། སི་ལ་དེ་རིང་ནི་སི་ཀ་མི་ནི་ད་ལ་བ། སི་ལ་ང་དེ་རིང་ནི་སི་ཀ་མི་ཀ་མི་ཡག་པོ་ན། ཞེ་ས་ ཐོག་ནས། ཞེ་ས་ཐོག་ནས་དང་དང་། ཧ་ལོ། ཡ་ཡ་ཁྱེད་ཀྱིས་གོ་ཡི་མི་འདུག་སྤུ་གུ་ནི་ཅི་ཡ་ལ། ཁྱེད་ཀྱིས་གོ་ཡི་མི་འདུག་ཨོ་ཁེ། ད་འདི་སྐད་དེ་ཁྱོད་ཚོ་ལ་ཤེར་བྱེད་ཐུབ་མི་འདུག་ག་ལ་ད་ཁོས། Couldn't share the system audio ལབ་འདུག་ཧ་གོ་སོང་། ཤ་ཚ་ང་ཚོ། ང་ཚོ་ཤ་ཚ་ག་ཅི་ནས། ད་ང་ཚོ་གོ་ཐུབ་མ་རེད་ད། ཨོ་ཁེ། ད་ག་ཡ་མ་རེད། ད་ང་ཚོ་ག་རེ་བྱས་རེད་ཟེར་ན་ཡང་བསྐྱར་ང་ཚོ་དེ་གི་སྐོར་ཅིག་འགྲོ་ཡི་ད། བོད་པ་ཡི་གེ་ལ་དབྱངས་ག་ཚད་ཡོད་རེད། དབྱངས་བཞི་ཡོད་རེད། དབྱངས་བཞི་ དབྱངས་བཞི་ཡོད་རེད་རྒན་ལགས། དབྱངས་བཞི་དེ་གུ་གུ་ཞབས་ཀྱུ་འགྲེང་བུ་ན་རོ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨ་ན་ཨུ་དེ་རེད་བ། ཨ་ནི་གསལ་བྱེད་ག་ཚད་ཡོད་རེད། 30། ས་ཆ་30ཡོད་རེད། ང་རང་དཔེ་ཡག་པོ། ས་བཅད་30འདུག་ས་བཅད་30བྱས། ད་སྔོན་འཇུག་ག་ཚད་འདུག་སྔོན་འཇུག་ལྔ། སྔོན་འཇུག་ལྔ། སྔོན་འཇུག་ལྔ་དེ་ག་རེ་ག་རེ་རེད་ཤག་ག་ད་བ་མ་ག་སྔོན་འཇུག་རེད་དོ། ཡོད་དཔེ་ཡག་པོ། ད་མིང་གཞིའི་ཡི་གེ་ད་ག་རང་ཡང་ས་བཅད་གཅིག་པ་རེད། མིང་གཞིའི་ཡི་གེ་30ཡོད། ད་རྗེས་འཇུག་ཡི་གེ་ག་ཚད་འདུག་10། ག་ང་ད་ན་བ་མ་ག་ར་ལ་ས་ན་རྗེས་འཇུག་10ལབ་དགོས་འདུག་ར། ཡང་འཇུག་ག་ཚད་འདུག་ཡང་འཇུག་གཉིས་མ་གཏོགས་མི་འདུག་ད་ད་ས་ཡང་འཇུག་རེད་ཤག་ད་ང་ཚོ་ཡི་གེ་འདི་ཆེན་པོ་ཞིག་བྲིས་རེད། བ་འོ་ས་ག་བཏགས་སྒ་ར་བཏགས་སྒྲ་གི་སྒྲི་ག་ས་སྒྲིག་སྒྲིག་པ་ལབ་ན་ཨེ་རེན་ཇི་རི་ཨེ་རེན་ཇི་ལབ་ཡོད་ར། སེཊ་ཨཔ་དེ་འདྲ་འདྲ་བོ་ལབ་ཡོད་རེད། ཅ་ལག་དེ་ཚོ་ཡག་པོ་བྱས་ནས་ཕར་བསྒྲིགས་ནས་བཞག་ད་ལབ་ཡོད་རེད་བ། དེ་ལབ་ཡོད་རེད། ད་དེའི་སྐབས་སུ་ལ། སྔོན་འཇུག་མིང་གཞི། རྗེས་འཇུག་ཡང་འཇུག་དབྱངས། འདོགས་ཅན། མགོ་ཅན་ལབ་ནས་ཚང་མ་ང་ཚོ་དབྱེ་བ་ཕྱེ་ཡ་འདུག་ར། ད་ལྟ་འདི་ནང་ལ་ང་ཚོ་ག་རེ་ཤེས་ཡོད་ཟེར་ན། སྔོན་འཇུག་རྗེས་འཇུག་ཡང་འཇུག་མིང་གཞི་ལབ་ནས་བཞི་མ་གཏོགས་བསྟན་ཡོད་མ་རེད། ད་དེ་ནང་ལ་ག་རེ་ར་བཏགས་དེ། ག་ས་ག་བཏགས་སྒ་ར་བཏགས་སྒྲ་ཟེར་ར་བཏགས་ཞིག་འདུག་ཨ། ར་བཏགས་དེ་ང་ཚོ་ག་རེ་ཡ་བཏགས་འདོགས་ཅན། འདོགས་ཅན་ལབ་དགོས་ར། འོག་ལ་ཡ་བཏགས་ཡ། Hang over the middle one ར། ཡི་གེ་དཀྱིལ་མ་དེའི་འོག་ལ་བཏགས་ནས་བཞག་འདུག་ཨ། དེ་ལབ་ཡོད་རེད། ཨ་ནི་འདི་ག་རེ་རེད་ཟེར་ན། བརྩེགས་པ། མགོ་ཅན། མགོ་ལ་སྒང་ལ་ཡང་བཞག་འདུག་ཨ། ས་དེ། ག་གི་སྒང་ལ་ས་དེ་འདུག་ཨ། མགོ་ཅན། ཨ་ནི་ག་གི་དེ་ག་རེ་རེད། དབྱངས། ཨའུ་སོང་། ད་ང་ཚོ་ལྟ་ད། དེ་དང་དཔེར་ན་ཡིན་དེ་ལ་ཡི་གེ་དཔེ་མང་པོ་འདུག་ཨ། བ་ས་ག་བཏགས་སྒ་ར་བཏགས་སྒྲ་གི་སྒྲི་ག་ས་སྒྲིག་ལ་ཡི་གེ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ཡི་གེ་བདུན་ཙམ་འདུག་ཨ། དེ་ང་ཚོ་མཉམ་དུ་ཀློག་པའི་སྐབས་སུ་ལ་སྒྲ་གཙོ་བོ་ག་པར་བསྟན་གྱི་འདུག When you read these letters, which letter can produce more sound? Yeah, that's right. Good, good. དཔེ་ཡག་པོ། ད་རང་ག་དེ་སྒྲ་གཙོ་བོ་བསྟན་གྱི་འདུག་ར། ག་བྱས་ཙང་ག་དེ་ག་རེ་རེད། མིང་གཞི། ད་རང་མིང་གཞི། ང་ཚོ་ཡི་གེ་དེ་ཀློག་པའི་སྐབས་སུ་སྒྲ་གཙོ་བོ་འདི་བསྟན་དེ་ག་རེ་ཟེར་ན་ང་ཚོ་མིང་གཞི་རེད་ལབ་དགོས་ར། དཔེར་ན་ཁྱོད་རང་དཀྱིལ་མ་ལ་བསྡད་ཤག་ཁྱོད་རང་མིང་གཞི་རེད་ཤག་དེ་འདྲ་ལབ་ཡ་ཡོད་མ་རེད་ར། དཔེར་ན་ག་ང་ས་གངས་ཟེར་ན་ང་དེ་ག་རེ་རེད་ཤག་དཀྱིལ་མ་ལ་འདུག་ཡིན་ནའི་མིང་གཞི་རེད་མི་འདུག་ཨ། ག་དེ་མིང་གཞི་རེད་འདུག་ཨ། ཧ་གོ་སོང་། ད་རང་དཔེ་ཡག་པོ། ཨ་ནི། ང་ཚོ་ད་བ་དེ་ག་རེ་རེད། མིང་གཞི་ཡི་གེ་གི་རྗེས་སུ་སྔོན་ལ་ཡོང་གི་ཡི་གེ་དེ་ལ་སྔོན་འཇུག་བྱས། མིང་གཞི་ཡི་གེ་གི་རྗེས་སུ་ཡོང་གི་ཡི་གེ་དེ་ལ་རྗེས་འཇུག་བྱས། རྗེས་འཇུག་ཡི་གེ་གི་རྗེས་ལ་ཡི་གེ་གཉིས་མ་གཏོགས་སླེབས་ཀྱི་མ་རེད། ད་དང་ས་གཉིས། དེ་ལ་ང་ཚོ་ཡང་འཇུག་ཟེར་རོ། ད་དེ་ང་ཆ་ཚང་ཁྱོད་ཚོ་ཧ་གོ་སོང་ཡ། ཧ་གོ་སོང་ཡ། ཨོ་ཙི། ཨོ་ཁེ། ད་གུཌ། དཔེ་ཡག་པོ། ཨ་ནི་ད་མང་པོ་གིས་འདི་པར་མི་འདུག་བི་ཌིའོ་ཊརན་ཨོན་བྱས་མི་འདུག་བི་ཌིའོ་ཊརན་ཨོན་བྱས་མ་གཏོགས་ངས་རྒྱལ་བ་གསུམ་པ་སྐད་བཏང་ཡིན་ད། ངས་ཁ་པར་རྒྱག་བཞག་གི་རེད་ད་རྒྱལ་བ་གསུམ་པ་ལ། བི་ཌིའོ་ཊརན་ཨོན་བྱས་ཨ་ལོ་ཚང་མ། ཡ་ཡ་ཡ། ད་བསྟན་འཛིན་ལྷ་མོ་དང་བསྟན་འཛིན་གཡུ་སྒྲོན་གཉིས་ང་ས་ལ་བབས་མི་འདུག་བི་ཌིའོ་ཊརན་ཨོན་རེད་མི་འདུག་བསྟན་འཛིན་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན་དང་བསྟན་འཛིན་ཆོས་སྐྱིད་དང་ནང་གི་ལ་བརྙན་ཐུང་སྤང་བྱ་མི་འདུག་ངས་པ་ཡི། ད་བསྟན་འཛིན་ཆོས་སྐྱིད་པ་ཤ། བསྟན་འཛིན་གཡུ་སྒྲོན་དང་ཨ་ནི། བསྟན་འཛིན་ལྷ་མོ། ཁོ་གཉིས་ང་མཐོང་གི་མི་འདུག་ཡང་བསྟན་འཛིན་ལྷ་མོ་ང་ལ་པ་ཤ། རྒན་ལགས་ང་དེ་པ་ཡི། ཨ་ལེ་ལེ་ཏིས་པ། ལྷ་མོ་པ་འདུག་ཡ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 ། ང་ཚོར་པ་མི་འདུག་ཨ་ལེ་ང་སར་བརྡ་ཐག་ཡག་པོ་མེད་དེ་ཡིན་ས་རེད། Here is raining and network is not good. ར། ལྷ་མོ་པ་འདུག་དབྱངས་སྒྲོན་པ་མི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 ་འདུག་ཨ་ལེ་ལེ། ཁ་སང་ངས་མ་ངས་འདི་འདྲའི་འདྲ་བོ་ཞིག་བྲིས་ཁྱོད་ཚོ་མཐོང་སོང་ཨེ། ངས་མཐོང་སོང་། མཐོང་སོང་། ཏིས་གོ་ཨ། ཁྱོད་ཚོ་ཚང་མ་བི་ཌིའོ་ཨོན་བྱེད་ད། ངས་ཡང་བསྐྱར་པ་ཞིག་འཇུག་ཅི་ཅི་འདུག་ཕ་ར་རུ་ང་ཚོ་ཅི་ལོ་དུ་རེ་འདྲ་བོ་བྱེད་འདུག་ག་རེ། ཨོ་དེ་ག་རེ་རེད་ཧ་གོ་ཡོད། ཨིན་ཇི་ནང་མི་ལ་ཡི་འདུག་ཏིས་གོ་ཨ། ཚང་མ་དེ་ཨ། ཚང་མ་དེ་ཨ། ཚང་མ་དེ་ཨ་ལོ། I want to check a picture. ཚང་མ་ཡ་ཊརན་ཨོན་བྱས་ད། ང་ཐ་མ་གཅིག་མཐོང་མི་འདུག་སུ་ཡ་ཐ་མ་གཅིག་ཡག་པོ་མཐོང་མི་འདུག My poopy pants. And I love you more than my life, and I hate forget Habibi. ཨིན་ཇི་ནང་ལོགས་ཨུན་ཇུ་ལ་འདུག་ང་ཚ་ལ་my poopy pants. Mister. Okay, now I can see all the peoples. ཚང་མ་ང་མཐོང་ཡོད་ད་ད་ར། དེ་ཐེངས་པ་ཁྱེད་འགྲོ་ས་ག་བ་ཁྱེད་འགྲོ་ཧ་གོ་ཡ། ཌེ་སི་ཊོབ་གི་འགྲོ་གི། We are going to space. Yeah, we are going to space. Welcome to the Space Jam. Okay. ད་ཁ་སང་ཁྱོད་ཚོ་གིས་ངས་དེབ་དཔེ་གོང་ས་མཆོག་གི་བཀའ་སློབ་ཀློག་ཤོག་ལབ་ནས་མི་ཁ་ཤས་ཤིག་མ་གཏོགས་མི་འདུག་ཀློག་མི་འདུག་བསྟན་འཛིན་མཚོ་མོ་བཅས། བསྟན་འཛིན་མཚོ་མོ་ཀློག་ཤག་ཨ་ནི་ངག་དབང་བྱང་ཆུབ་ཀློག་ཤག་ཨ་ནི་ཀརྨ་ཚེ་དབང་ལྷ་མོ་ཀློག་ཤག་ཁོང་ཚོ་གསུམ་མ་གཏོགས་ཀློག་མ་སོང་། ཨ་ནི་གཞན་པ་དེ་ཚོ་ག་རེ་བྱས་སོང་། བསྟན་འཛིན་ནོར་བཟང་ཀློག་སོང་། ཨོ་རྒན་ལགས། བསྟན་འཛིན་ནོར་བཟང་། གོང་ས་མཆོག་གི་འདི་ལབ་ཡོད། ཨོ་གོང་ས་མཆོག་གི་བཀའ་སློབ་དེ་ང་ཝི་ཌི་ཡོ་བྱས་ནས་བཏང་མ་སོང་ཨ། ཨོ་དེ་མར་ཀློག་ནས་བཏང་ཤོག་ཨ་ལོ། བསྟན་འཛིན་མཚོ་མོ་བཅས། ཨ་ནི་བསྟན་འཛིན་ནོར་བཟང་ཀརྨ་ཚེ་དབང་ལྷ་མོ་གསུམ་གྱིས་ཀློག་ཤག་གཞན་པ་དེ་ཚོ་མཐོང་མ་སོང་ང་། ཡ་ཡ་ད་ཁ་སང་ང་ཚོ་འདི་འགྲོ་ཚར་ད། ན་མ་ར་ལ་ཅི་ཟེར་དེ་འགྲོ་ཚར་རེད། ཁྱོད་ཚོ་ཡང་བསྐྱར་ཅིག་ལབ་ཡིན་ད། རྗེས་འཇུག་ལྟ་ད། ཞུ་ཚུལ་ན་མ་ར་ལ་ཅི་ད་ཕ་ས་ཅི་གང་ག་ག་ད་མཐའ་མའི་གི་དེ་ཡིན་ལ་ཆ་ཚང་བློ་འགྲོ་གི་ཡོད། བློ་ལ་འགྲོ་ཡོད་ལ། ཡ་ཅི་ཤོད་ད་ཆ་མ་ཆ་ཚང་ཅི་ཡིན་ད། ཡ་ཞུ་ཚུལ་ནི། ཞུ་ཚུལ་ན་མ་ར་ལ་ཅི། ཞུ་ཚུལ་ན་མ་ར་ལ་ཅི། ད་ཕ་ས་ཅི་གང་ག་གི་ག་ད་མཐའ་མའི་གི་ད་ཡིན། ཨ་ནི་འབྲེལ་སྒྲ་གི་ཕྲད་ག་ཚད་ཡོད་རེད། འབྲེལ་སྒྲ་ཕྲད་ལྔ་ཡོད་རེད། ལྔ། ལྔ་དེ་ག་རེ་ག་རེ་རེད། གི་ཇི་ཇི་ཡི། གི་ཇི་ཇི་ཡི་ལྔ་པོ། གི་ཇི་ཇི་ཡི་ལྔ་པོ། ཨོ་གི་ཇི་ཇི་ཡི་ལྔ་པོ་རེད། ཨོ་ཏིས་གོ་འདི་འབྲེལ་སྒྲ་མ་འགྲོ་ང་ཚོ་བྱེད་སྒྲ་འགྲོ་བསྡད་དོ། ཨོ་ད་གི་ཇི་ཇི་ཡི་ལྔ་པོ་དེ་འགྲོ་ཚར་རེད། ད་རྗེས་འཇུག་ཡི་གེ་གི་ལྟ་ད། རྗེས་འཇུག་ཡི་གེ་ན་མ་ར་ལ་ཞི་གི་རྗེས་སུ་ག་ཡ་ད་ཁྱ་གི་གུ་ཀྱི་འབྲི་དགོས་རེད། ནི་རྗེས་འཇུག་ཡི་གེ་ན་མ་ར་ལ་ཞི་དེ་དེ་དོ། ཨ་ནི་ཕྲད་དེ་ག་རེ་ག་ཡ་ད་ཁྱ་གི་གུ་ཀྱི་འབྲི་དགོས་རེད། དགེ་རྒན་གྱི་བཀའ་ལག་བསྟན་འཛིན་གྱི་ཕྱུ་པ། བམ་གྱི་སྐུ། ཡབ་ཡུམ་གྱི་མཚན། རྒྱ་གར་གྱི་ཁ་ལག་མི་དམངས་ཀྱི་འབྲི་དེབ། བལ་གྱི་སྟོད་ཐུང་། སྟོབས་རྒྱལ་གྱི་དཔེ་ཆ་ལབ་ནས་ང་ཚོ་དཔེ་ཆ་ཚང་མ་འགྲོ་ཚར་རེད། དཔེ་ཆ་ཚང་མ་མགོ་ཚོས་སོང་ཡ་ཁྱེད་ཚོ། མགོ་མ་ཚོས་ཀྱི་ཡོད། མེད་གི་ལ། ཨོ་ཁེ་ད་མགོ་ཚོས་ཚར་བ་ཚར་ད། ད་ང་ཚོ་ག་རེ་འགྲོ་ཡ་རེད་ཟེར་ན་དེ་རྗེས་ལ། དེ་རིང་ང་ཚོ་གསུམ་འགྲོ་ཡ་ཡིན་ད་ལོ། Only these three. ད་བ་ས་ཀྱི། རྗེས་འཇུག་ད་བ་ས་གསུམ་སླེབས་སོང་ན་དེའི་རྗེས་ལ་ང་ཚོ་ཀ་ཡ་ད་ཀྱ་གི་གུ་ཀྱི་འབྲི་དགོས་རེད་ཟེར་རོ། དང་པོ་དེ་ད་དེ་འགྲོ་ཡིན་ད། ད་གི་རྗེས་ལ་ཀ་ཡ་ད་ཀྱ། བོད་ཀྱི་ཡུལ་ལྗོངས། བ་ན་རོ་བོ་ད་བོད་ལ་ནི་མིང་གཞི་བ། རྗེས་འཇུག་ད་རེད་དོ། རྗེས་འཇུག་ད་ཡི་ཚེ་ད་འབྲེལ་སྒྲ་གི་ཕྲད་ག་རེ་འབྲི་དགོས་རེད། ཀ་ཡ་ད་ཀྱ་གི་གུ་ཀྱི། བོད་ཀྱི་ཡུལ་ལྗོངས་རོ། Beautiful view of Tibet རོ། དེ་ལབ་ན་འགྲིག་གི་རེད། ཨ་ནི་དེའི་རྗེས་ལ། ལ་ནི་བའི་ལས་ག་ས་ལེགས། བ་འོ་ཤ་ད་བཤད། ལེགས་བཤད་ལབ་ན་ག་རེ་མི་གཅིག་གི་མིང་རེད། It's a name of person. ཞྭ་མོ་ལབ་ན་hat, cap ག་རེ་ལབ་ན་འགྲིག་གི་རེད། ལེགས་བཤད་ཀྱི་ཞྭ་མོ་ལབ་ན་བ་འོ་ཤ་ད་བཤད་དེ་བལྟ་དགོས་རེད། ང་ཚོ་རྗེས་འཇུག་གི་ཕྲད་ག་རེ་རྗེས་འཇུག་དེ་ལ་ཕྲད་ག་རེ་འབྲི་དགོས། བ་དེ་ག་རེ་སྔོན་འཇུག་རེད། ཤ་དེ་མིང་གཞི་རེད། ད་དེ་རྗེས་འཇུག་རེད། རྗེས་འཇུག་ད་གི་རྗེས་སུ་ཀ་ཡ་ད་ཀྱ་གི་གུ་ཀྱི་འབྲི་དགོས། རང་ཡང་ད་བ་ས་ཀྱི་ལབ་ཡོད་དེ་ལེགས་བཤད་ཀྱི་ཞྭ་མོ་རེད་བ། ཧ་གོ་སོང་། ཨོ་ཁེ། ད་ང་ཚོ་རྗེས་འཇུག་བ་གི་རྗེས་སུ་ཀ་ཡ་ད་ཀྱ་གི་གུ་ཀྱི་འབྲི་དགོས་ཟེར་ཡང་བསྐྱར་དེ་ལ་དཔེ་འགྲོ་གི་ད་ཡག་པོ་བྱས་ནས་ཉན་ཨ་ལོ། ཨ་ནི་དོན་གྲུབ་ལབ་ན་མི་གཅིག་གི་མིང་རེད། It's also a name of person. དོན་གྲུབ། དཔེ་ཁུག་ལབ་ན་school bag ང་ཚོ་སློབ་གྲྭ་འགྲོ་རེད་དེ་དེ་ཚོ་འཇོ་ལ་བེག་ནས་ཅི་ནས་བླུགས་ནས་འཁྱེར་འགྲོ་གི་ར། དེ་ལ་དཔེ་ཁུག་ལབ་རེད། བོད་སྐད་ནང་ལ་ཧ་གོ་སོང་། དཔེ་ཁུག་ད་འོ་པ་ནས་དཔེ་ཁ་ཤས་ཁུག་དཔེ་ཁུག་ཨ་ནི་དོན་གྲུབ་ཟེར་ན་རྗེས་འཇུག་ག་རེ་རེད་ཤག་བ་རེད་དོ། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། ག་ར་བཏགས་གྲ་ཞབས་ཀྱུ་གྲུ་དེ་ག་རེ་རེད། མིང་གཞི། བ་དེ་རྗེས་འཇུག་རྗེས་འཇུག་བ་གི་རྗེས་སུ་ལ་འབྲེལ་སྒྲ་གི་ཕྲད་ཀ་ཡ་ད་ཀྱ་གི་གུ་ཀྱི་འབྲི་དགོས་རེད། ཨ་ནི་དོན་གྲུབ་ཀྱི་དཔེ་ཁུག་ཁབ་ལབ་ན་ང་ཚོ་གི་ལུག་བཙན་པོ་རྒྱག་ཡ་སིབ་བྱས་ཡ། ཧ་གོ་ཡ། ཁབ་ནི་ཌལ། ཁབ་ཀྱི་རྩེ། རྩེ་ལབ་ན་top of ཁབ་རྩེ་རྣོ་པོ་འདུག་ལབ་གི་ར། དཔེར་ན་ང་ཚོ་དེ་ཨིན་ཇེག་ཤན་བྱེད་ཀྱི་ཡ་ཁབ་རྒྱག་ལབ་ནས། དཔེར་ན་ཀོ་བིད་ཨིན་ཇེག་ཤན་དེ་རེད་དོ། དེ་འདྲ་རོ་ལ་ཁབ་ལབ་ནས་འགྲིག་གི་རེད། སྙིང་ཁ་ལ་གོ་ཆོད་གི་རེད་ཁབ། ཁབ་ཟེར་དེ་གི་མིང་གཞི་ག་རེ་རེད་ཤག་ཁ། ཁ། རྗེས་འཇུག་བ། རྗེས་འཇུག་བ་གི་རྗེས་སུ་འབྲེལ་སྒྲ་གི་ཕྲད་ག་རེ་འབྲི་དགོས་རེད། ཀ་ཡ་ད་ཀྱ་གི་གུ་ཀྱི། ཀ་ཡ་ད་ཀྱ་གི་གུ་ཀྱི། བྱས་ཙང་ཁབ་ཀྱི་རྩེ་ཟེར་ནས་ཀ་ཡ་ད་ཀྱ་གི་གུ་ཀྱི་ག་རེ་འབྲི་ཟེར་ན་ད་བ་ས་ཀྱི་ཟེར་དགོས་རེད། ད་ང་ཚོ་ས་དེ་འགྲོ་དགོས་རེད། ད་ས་དེ། རྗེས་འཇུག་ས་གི་རྗེས་སུ་ཡང་བསྐྱར་འབྲེལ་སྒྲ་གི་ཕྲད་ཀ་ཡ་ད་ཀྱ་གི་གུ་ཀྱི་འབྲི་དགོས་རེད། For example ང་ཚོ་དཔེ་མགོ་ལ་མར་འགྲོ་གི་ཡིན་ཟེར་བ། དཔེར་ན་ཟེར་བ། དཔེ་བཞག་ཡོད་རེད་ད། གོས་ལབ་ན་ང་ཚོ་clothes གོས་ལོག་གྱོན་ཞེས་ཡ། གོས་ལོག་གྱོན་དེ་ཚོ་ང་ཚོ་དེ་ཚང་མ་གོས་ལོག་གྱོན་དེ་ཚོ་ག་ལ་རེད། clothes ལབ་རེད་བ། གོས། ང་ཚོ་གོས་ལོག་མཐུག་པོ་གྱོན། གནམ་གཤིས་གྲང་རེད། དགུན་ཁ་ལ། When the winter comes, you have to wear a thick clothes རེད་བ། དེ་འདྲ་འགྲོ་ལ་རེད། དེ་ལ་རེད། གོས་ལབ་ན་ང་ཚོ་གོས་ལོག་གྱོན་གོས་དེ་རེད། གོས། ཨ་ནི་མིང་གཞི་ག་རེ་རེད་ཤག་གོས་ལབ་ན། ག་ཚང་མ་ཡིན་ད། ཚང་མ་ལ་ཡིན་ད། བསྟན་འཛིན་ནོར་བཟང་དང་སྐད་མི་གཉིས་ཤིག་མ་སྐད་གོ་མི་འདུག་ད། རྗེས་འཇུག་ག་རེ་རེད་ཤག་ག་ག་རྗེས་འཇུག་ས་རེད་དོ། རྗེས་འཇུག་ས། རྗེས་འཇུག་ས་ཡིན་ན་དེ་འབྲེལ་བྱེད་སྒྲ་གི་ཕྲད་ག་རེ་འབྲི་དགོས་རེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཨོ་ད་རང་ཀ་ཡ་བཏགས་ཀྱ་གི་གུ་ཀྱི། ཨོ་རྗེས་འཇུག་ས་ཡིན་ན་འབྲེལ་སྒྲ་གི་ཕྲད་ཀ་ཡ་བཏགས་ཀྱ་གི་གུ་ཀྱི་རེད། ཨོ་དག་པ་ས་ཀྱི་ཟེར་བྲིས་དགོས་ཀྱི་འདུག་རི་མོ་ཟེར་ན་ང་ཚོ་རི་མོ་ཌོ་ཝིང་ཨར་ཊི་ཟེར་བྲིས། ང་ཚོ་རི་མོ་བྲིས་ཀྱི་ཡོད། ཨོ་ད་རང་དེ་རེད། ཨ་ནི་བསོད་ནམས་ལབ་ན་ག་རེ་ཟེར་ན་མི་གཅིག་གི་མིང་རེད། It's also name of persons. ཨ་ནི་སྨྱུ་གུ་ལབ་ན་པེན། ང་ཚོ་ཡི་གེ་བྲིས་ཡ་ཡོད། བསོད་ནམས་ཀྱི་སྨྱུ་གུ། ཨ་ནི་ད་དེ་ལྟར་ང་ཚོ་མིང་གཞི་ག་རེ་རེད་ཤག་ན་མ་ས་ནམ་ནུ་ན་ར། མིང་གཞི། མ། མིང་གཞི་མ། མིང་གཞི་མ་རེད་མ། མིང་གཞི་མ་དང་ས་དང་། ཡ་ད་ན་མ་ས་ནམ་ཟེར་དེ་ཡི་གེ་ཀློག་པའི་དུས་ཚོད་ལ་ཁྱོད་རང་སྒྲ་གཙོ་བོ་ཡི་གེ་ག་འདྲ་འདོན་གྱི་འདུག When you read these norms, which letters you produce more sound? ནམ། ན་རེད་མི་འདུག་ན་རེད། ན་མ་ས་ནམ། ནམ་ཟེར་ན་ན་རེད་དོ། ན་ན་ན། Yeah, that's why ན is མིང་གཞི། When you read these letters, right, letter, you produce more sound on ན. Even there is a མ and ས, ར། ས་དང་མ་ཡོད་རེད། ཡིན་ནའི་ཁྱེད་རང་སྒྲ་གཙོ་བོ་དེ་ག་བ་མགོ་འདོན་གྱི་ཡོད་རེད་ཟེར་ན་ན་མགོ་འདོན་གྱི་ཡོད་རེད། ན་མ་ས་ནམ། ར། བྱས་ཙང་ན་དེ་མིང་གཞི་རེད་ལབ་དགོས་ར། ཧ་གོ་སོང་། བྱས་ཙང་བསོད་ནམས་ན་མིང་གཞི་རེད་ཤག་རྗེས་འཇུག་མ་རེད་ཤག་ཡང་འཇུག་ས་རེད་ཤག་ཡང་འཇུག་ས་ཡིན་ན་གཅིག་པ་གཅིག་རྐྱང་རེད། ས་ཡིན་རྗེས་འཇུག་ས་ཡིན་ན་འདྲ། ཡང་འཇུག་ས་ཡིན་ན་འདྲ། ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད་ཟེར་བ། འབྲེལ་སྒྲ་གི་ཕྲད། བསོད་ནམས་ཀྱི་སྨྱུ་གུ། ར། ད་ག་རང་ཨ་ནི་ང་ཚོ་ནང་ལོགས་ལ་རེད། ངག་དབང་བྱང་ཆུབ་ཀྱི་སྨྱུ་གུ། ར། དེ་འདྲ་ལབ་ན་ང་ཚོ་ལབ་ཆོག་གི་རེད། ད་ང་ཚོ་དེ་གསུམ་དེ་གཅིག་པོ་འགྲོ་ཡ་ཡིན་ད། ཁ་སང་ང་ཚོ་ག་རེ་འགྲོ་རེད། ན་མ་ར་ལ་ཞི་གི་རྗེས་སུ་འབྲེལ་སྒྲ་གི་ཕྲད་ཀ་ཡ་བཏགས་ཀྱ་གི་གུ་ཀྱི་རེད། དེ་དཔེ་བརྗོད་དེ་ཚང་མ་འགྲོ་ར། དཔེ་དེ་ཚོ་ཚང་མ། ད་དེ་རིང་ང་ཚོ་ག་རེ་འགྲོ་ཡ་ཟེར་ན། ད་པ་ས་གསུམ་གྱི་རྗེས་སུ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད་ཟེར། དཔེར་ན་བོད་ཀྱི་ཡུལ་ལྗོངས། ལེགས་བཤད་ཀྱི་ཞྭ་མོ། དོན་གྲུབ་ཀྱི་དཔེ་ཁུག་ཁབ་ཀྱི་རྩེ། གོས་ཀྱི་རི་མོ། བསོད་ནམས་ཀྱི་སྨྱུ་གུ་ལབ་ནས་ཆ་ཚང་འགྲོ་སོང་ཨ། ཧ་གོ་སོང་། ཨོ་ཁེ། ཨ་ནི་ད་ད་པ་ས་གསུམ་གྱི་རྗེས་སུ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད་ཟེར་ནས་མགོ་མ་ཚོས་མཁན་ཡོད། མེད་རྒན་ལགས། ཚང་མ་ཡག་པོ་མགོ་ཨོ་ཚོས་སོང་། མགོ་ཚོས་སོང་། ཚོས་སོང་། ཚོས་སོང་། ཡ་ཡ་ཡ། མགོ་ཚོས་ནི་དཔེ་ཡག་པོ་རེད་ཤག་ཨ་ནི་ཁ་སང་ང་ལ་ནོར་ལས་སྐུ་ཉིད་བསྟན་འཛིན་གཡུ་སྒྲོན་གྱིས་ནོར་ལས་བཏང་འདུག་ར། ད་པ་ན་སྦྱོར་ཚུལ་ན་མ་ར་ལ་ཞི་གི་རྗེས་སུ་ལ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད་ལབ་ནས། བསྟན་འཛིན་ནོར་བཟང་དང་བསྟན་འཛིན་གཡུ་སྒྲོན་གཉིས་ཀྱིས་མ་གཏོགས་ང་ནོར་ལས་སྤྲད་མ་སོང་ད། རྒན་ལགས་སོ། ནོར་ལས་བྲིས་མ་རེད་ལགས་སོ། ད་བྲིས་ཡིན། ང་དེ་སྐྱོན་ན་བྱས། ཡ་ཡ་ཡ། ཨ་ནི་དེ་ང་ཚོ་བྲིས་ཡིན་ད། བྲིས་ཡིན་ད་ལ། ང་དེ་ཀློག་ཡིན་རྒན་ལགས། ཨོ་ཁེ། ངས་བྲིས་ལ་མེད་པ་ཆགས་ཤག་ག་ཡ་མ། ད་ང་ཚོ་ཡང་བྲིས་ཡ་ཡིན་ད། ཡིན་གཅིག་མིན་གཅིག་དེ་བྲིས་ཡ་ཡིན་ད་ལོ། ག་འདྲ་དེ། ག་རེ། རྗེས་འཇུག་ན་མ་ར་ལ་ཞི་གི་རྗེས་སུ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད། ཨ་ནི་དཔེ། རྒན་ལགས་ཝ་ཙེབ་ནང་གཏོང་ཤོག་ཡ་ཡ་ཡ། ཨ་ནི་ད་རྗེས་འཇུག་ན་མ་ར་ལ་ཞི་འདུག་ཨ། རྗེས་འཇུག་ན་མ་ར་ལ་ཞི་གི་རྗེས་སུ་ཀ་ཡ་བཏགས་ཀྱ་གི་གུ་ཀྱི་བྲིས་དགོས་རེད། For example, དཔེ་ཁྱེད་རང་འདི་དཔེ་འདི་ཚོ་ཁྱེར་སླེབས་ཡ་མ་རེད་ད། ཁྱེད་རང་གི་དཔེ་གཅིག་གཅིག་བྲིས་ཤོག་འདི་ལ་གཉིས་གཉིས་འདུག་ཨ། དགེ་རྒན་གྱི་བཀའ་སློབ། བསྟན་འཛིན་གྱི་ཕྱུ་པ་ལ། ཁྱེད་རང་དཔེ་གཅིག་གཅིག་པོ་བྲིས་ནས་བྲིས་ས་རེད། ཧ་གོ་སོང་། དཔེ་གཅིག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 ་པོ་འདི་བྲིས་ཡ་མ་རེད་ད། You have to write a new ones, ར། Not copy this. ཧ་གོ་སོང་། བསྟན་འཛིན་ནོར་བཟང་དང་ཨ་ནི་བསྟན་འཛིན་གཡུ་སྒྲོན་གཉིས་ཀྱིས་ང་ལ་བཏང་སོང་། གཞན་པ་དེ་ཚོ་ངས་བཏང་ལ་བྲིས་ལ་ཡོད་ས་མ་རེད། ད་གསལ་པོ་བྲིས་ཡ་ཡོད་ས་མ་རེད། དགོངས་དག་གང་ཟེར་ན་འདི་ང་ལ་ང་ད་ལྟ་ཏིས་བྲིས་ལ་རེད་དེ། I'm also too busy to prepare my examination. ཧ་གོ་སོང་། ང་ལ་ལོ་གཅིག་ནང་ལ་ཡིག་ཚད་ final examination བཞི་ཡོད་རེད། གཉིས་ཚར་སོང་། ད་གཉིས་ལྷག་ཡོད་རེད། གཉིས་འདི་ཏིས་དཀའ་ལས་ཡོད་རེད་ད། ཌི་བེ་ཊི་ལབ་ར། མི་མང་པོ་སྔ་ས་ཡར་ལངས་བྱས་ནས་གཏམ་བཤད་བཏང་ཅིག་བྱས་ཤིག་འདུག་བ། དེ་རེད། Maybe you have seen in some video ར། ཨོ་ཁེ། ཨ་ནི་དེ་བྱས་ར། ཨ་ནི་ག་ང་གི་ག་དང་མཐའ་མེད་ཡི་དེ་ཡི་འདི་ང་ཚོ་སང་ཉིན་འགྲོ་དགོས་ར། ད་པ་ས་ཀྱི་བྱས། དེ་ནི་ད་ལྟ་ཁྱོད་ཚོ་ཡང་བསྐྱར་འདི་ག་རེ་སྦྱོར་ཚུལ་ན་མ་ར་ལ་ཅི་ཟེར་ཏེ་མགོ་མ་ཚོས་མཁན་བྱུང་སོང་ཡ། ཚང་མ་མགོ་ཚོས་སོང་ཡ། ཨོ་ཚོ་ཡག་པོ་མགོ་ཚོས་སོང་ཡ། མགོ་ཚོས་སོང་རྒན་ལགས། མགོ་ཚོས་སོང་། མགོ་ཚོས་མ་སོང་ནི་མགོ་ཚོས་མ་སོང་ལ་ད་ང་ཚོ་ཡང་བསྐྱར་འགྲོ་དགོས་ར། ནི་སློབ་ཚན་དེ་ཚར་བྱས་ནས་མགོ་མ་ཚོས་ན་ང་ཚོ་སློབ་ཚན་དེ་འགྲོ་མ་འགྲོ་ཁ་མེད་འདུག་ར། དཔེ་ལས་སླ་འདུག་ལས་སླ་བོ་ཡིན་ན་དཔེ་ཡག་པོ་རེད་ཤག Good. ཨ་ནི་ཡིན་གཅིག་མིན་གཅིག་འདི་བློ་ལ་དྲན་པ་བརྒྱབ་མ་བཞག་རོགས། འདི་བློ་ལ་སུན་ཞུ་ཚུལ་ན་མ་ར་ལ་ཅི་ད་པ་ས་ཅི་གང་ག་ད་ཐ་མེད་གི་དེ་ཡིན་ལ། དེ་ཁྱོད་རང་བློ་ལ་སུན་ཚར་བའི་རྗེས་སུ་ག་རེ་རེད་ཟེར་ན། འབྲེལ་སྒྲ་སློབ་ཚན་13པ། Lesson number 12 འབྲེལ་སྒྲ། And lesson number 13 བྱེད་སྒྲ། གཉིས་ཀ་ཁྱོད་རང་མགོ་ཚོས་ཚར། ཧ་གོ་སོང་། ག་རེ་ཁྱད་པར་ཡོད་ཟེར་ན། only ས་དེ་རྗེས་འཇུག་ཡོད་མེད་གཅིག་པོ་མ་གཏོགས་ཁྱད་པར་ཡོད་མ་རེད་ར། ཨོ་ཁེ། ཡ་ཡ་ཡ་ཡ། ད་ང་ཚོ་དེ་ལན་ཡང་ཅིག་འགྲོ་དང་སློབ་ཚན་ག་རེ་དྲན་པ་བརྗེད་འདུག་ལྟ་བོ། ཨ་ནི་དེ་ཚོ་ཅི་ལྟ་དང་དྲན་པ་བརྗེད་འདུག་ཡང་བསྐྱར་ཅིག་ལྟ་ཡར་ད་ང་ཚོ། ཅི་ལྟ། དེ་ཚོ་ཨོ་དགེ་ལགས། ང་རང་གི་བོད་ཡིག་བྱས་ན་དངོས་གནས་ནང་ལོགས་ང་ཚོ་དེ་ཡིག་ཚད་བཏང་ཚར། འདི་བྱས་ན་ང་སྦྱངས་ཚར། Good. དཔེ་ཡག་པོ། ཨ་ནི་ག་རེ་ཁྱོད་ཚོ་ཚང་མ་སློབ་དེབ་རག་སོང་བ། Text book. Yep. Okay. Text book རག་མ་སོང་ན་ངས་ཁྱོད་ཚོ་ PDF ཕར་བཏང་འོ་ར། Okay. འདི་ལ་ག་ལབ་ཟེར་ན་བུད་མེད་ཀྱི་ཕྱུ་པ་ར། Women's Tibetan traditional dress. རྐང་ཤུབས། Socks. བུ་ཡི་ཕྱུ་པ། Boys ལབ་ན་འགྲིག་འདུག Men's ཕྱུ་པ་རེད་བ། ཨ་ནི་ལག་ཤུབས། ལག་ཤུབས་ལབ་ན་ང་ཚོ་ཆུ་ནང་ལ་ལས་ཀ་ལས་ཅན་དེ་ gloves ལབ་རེད་བ། ལ་ད། གྲོངས་སོང་ན་ཨ་ནི་ལག་ཤུབས་གོན་ཐུབ་རེད། ལྷམ་ལབ་ན་ shoes. དེང་སང་དེ་ད་འདི་ལྷམ་དེ་ཞེ་དྲག་གྱོན་མཁན་ཡོད་མ་རེད། ང་ཚོ་བོད་པ་ག་ཧང་གོ་དེ་འདྲ་རེད། དེང་སང་མང་ཆེ་བ་ག་རེ་ཟེར་ན་ Nike དང་ Adidas དང་ Puma དང་ད་གང་འདྲ་མི་འདྲ་དེ་འདྲ་གྱོན་གྱི་ར། ལྷམ་བྱས། ལྷམ་གཏིང་བཙོག་ཟེར་ན་དབྱིན་ཇིའི་ནང་ལ་ག་འདྲ་འདྲ་བོ་ལ་ཧ་གོ་མ་སོང་། བུ་མོ་དེ་ཚོ་གྱོན་དེ་འདྲའི་ལྷམ་དེ་འདྲ་ཅིག་ལབ་ཡོད་རེད། ཧ་གོ་སོང་། གཏིང་བཙོག་གཏིང་ཁ་བཙོག་བཙོག་ལབ་དང་། ཨ་ལས་ heels shoe འདྲ་བོ་ཅིག་ལབ་ཡོད་ས་རེད། ཧིལ་འདྲ་བོ་ཅིག་ལབ་ཡོད་དྲན་སོང་དེ་ལ། ཨོ་ཧིལ། ཨ་ནི་རྩེད་ལྷམ་ལབ་ན་ sport shoe དེ་འདྲ་འདུག་ཨ། ང་ཚོ་དཔེར་ན་ཁི་ཀེ་ཊི་རྩེ་ཡ་དང་ཕུཊ་བོལ་རྩེ་ཡ་དེ་འདྲ་འདུག་ཨ། དེ་ཚོ་ལ་རྩེད་ལྷམ་ལབ་རེད། རྩེད་མོ་རྩེ་ཡ་ག་ལྷམ་གོ། ཧ་གོ་སོང་། Sport shoe ལབ་ཡ། ཨ་ནི་ད་ལྟའི་ང་ཧ་གོ་མ་སོང་། བོད་པ་ཧོང་གོ་ཅིག་འདུག་དེ་ལ་མིང་འདི་འདྲ་ལབ་ཡོད་ཟེར། ཟམ་པ། ཟ་ན་རོ་ཟ་མ་ཟམ་པ། ང་ཚོ་ནང་གི་བྷི་རིཇ་ཟམ་པ་ཞིག་འདུག་དེ་མ་རེད་ད། ནང་གི་ཟམ་པ་དེ་ལ་ག་འདྲ་བྲིས་དགོས་རེད་ཟེར་ན་ཟ་མ་ཟམ་པ་ཅིག་བྲིས་པོ་བྲིས་ཡ་རེད། འདི་ལ་ཟ་ན་རོ་ཟ་མ་ཟམ་བྲིས་འདུག་ཨ། ཨོ་ཁེ། ད་པང་གདན་ལབ་འདུག་ཨ། པ་ང་པང་གའོ་ད་ནི་གདན། པང་གདན། པང་གདན་ལབ་ན་བུ་མོ་དེ་ཚོ་གི་བོད་པ་གི་ཕྱུ་པ་གྱོན་རེད། སྒང་ལ་མ་ཅིག་གྱོན་འདི་ཞིག་འདུག་ཁྱོད་ཚོ་མཐོང་མྱོང་ཡ་དེ། ཨོ། པང་གདན་ཟེར། བུ་མོ་ཆང་ས་ག་རེ། The women who had married, they used to wear this པང་གདན། ཧ་གོ་སོང་། བུ་མོ་དེ་ཚོ་ད་ཤ་ག་ལབ་དགོས་རེད། གཉེན་སྒྲིག་བྱས་ཚར་ན་ལབ་དགོས་རེད། མེ་རེཇ་ལབ་ན་ཧ་གོ་ར། མེ་རེཇ། མེ་རེཇ་བྱས་ཚར་ན་འདི་བེད་སྤྱོད་བཏང་གི་རེད། མེ་རེཇ་བྱས་མེད་ན་བེད་སྤྱོད་བཏང་གི་མ་རེད། དེ་འདྲ་འདྲ་བོ་ཅིག་ལབ་ཡ་རེད། ང་གསལ་བོ་གསལ་བོ་ཧ་གོ་གི་མེད། དེ་འདྲ་འདྲ་བོ་ལབ་གི་རེད། གང་ལྟར་ it's a type of the girl's dress ར། བུ་མོ་དེ་ཚོ་གྱོན་ཡ་གི་གོས་ལོག་ཅིག་རེད། ཨ་ནི་ཚེ་རིང་ཤི་ཁོད། ཚེ་རིང་ཤི་ཁོད་ལབ་ན་ང་ཚོ་དཔེར་ན་ལོ་གསར་དེ་འདྲའི་སྐབས་སུ་རྟེན་འབྲེལ་བཟོ་ཡི་སྐབས་སུ་ཕྱེ་མ་དེ་འདྲ་ཡར་བཀྱག་མཁན་དེ་འདྲ་གྱོན་གྱི་འདུག་ཡ། མཐོང་མྱོང་ཡ། དེ་ཞྭ་མོ་དེ། ཀོ་ཤ་འདྲ་བོ་ཅིག་ལབ་ང་ཚོ་ཕ་ཡུལ་ལ། ཨ་ནི་ཚེ་རིང་ཤི་ཁོད་ལབ་གི་འདུག་འདི་ཞྭ་མོ་དེ་ལ། གོས་ཐུང་ལབ་ན། pant, trousers, bridge ལབ་ན་དབྱིན་ཇིའི་ནང་ལ་ཚིག་མ་འདྲ་བ་ཁ་ཤས་བེད་སྤྱོད་བཏང་གི་འདུག་གོས་ཐུང་། ཧ་གོ་སོང་། གོས་ཐུང་ལ། སྟོད་ཐུང་ལབ་ན་ T-shirt ང་ཚོ་སྒང་ལ་གྱོན་གྱི་ཡ། སུ་ཝེ་ཊར་དེ་འདྲ་བོ་དེ་འདྲས། ཨ་ནི་བོད་བཟོ་འོག་འཇུག་ཟེར་ན་ཁྱེད་ཚོ་ཁ་སང་འདི་དོ་ཆ་དེ་གཅིག་ལབ་ཐུབ་མ་སོང་སྤྲད་ས། འོ་འཇུག་ཞིང་འཇུག་ག་འཇུག་བོད་བཟོ་འོག་འཇུག Tibetan T-shirt རོ། Made in Tibet. དེ་བྱས། ཨ་ནི་ལག་གདུབ་ལབ་ན་ང་ཚོ་ལག་པ་འདོགས་ལེན་གྱོན་གྱི་ཡ། བེང་གལ། བེང་གལ་དེ་འདྲ་གྱོན་གྱི་ཡ། དེ་ལ་ལ་ག་ལའོ་གའོ་ད་ཞིག་གདུབ་གདུབ་ལག་གདུབ་བྱས། སྐེ་རྒྱན་ལབ་ན་ང་ཚོ་སྐེ་བཏགས་ཡ་དེ་འདྲ་ཡོད་དོ། དེ་ལ་ནེག་ལེ་སི་དེ་འདྲ། ཧ་གོ་ཡ། དེ་ལ་ས་ག་ད་ཀ་ནི་པའི་སྐེ། ར་ག་ད་ག་ད་རྒྱ་ནི་རྒྱན། སྐེ་རྒྱན་བྱས། རོ། ཨོ། ད་དེ་ཚོ་ང་ཚོ་རི་བི་ཤན་བྱེད་ད། I just try, I let you to revision རོ། ང་ཚོ་སྔོན་མ་ཁ་སང་སྔོན་མ་སྦྱངས་ཚར་དེ་ཡང་བསྐྱར་ཏིས་འགྲོ་བ་བྱེད་ཀྱི་རེད་རོ། ཡ་ཡ། ཨ་ནི་ཁྱོད་ཚོ་ནོར་ལས་དེ་ག་རེ་རེད། ཕ་ནི་དེ་སྒྲ་དང་བྱེད་སྒྲ་དེ་ལ་ཕ་ནི་ཚིག་རེ་རེ་ལ་དཔེ་བརྗོད་བྱའོ། དེ་ཚོ་གི་ཚིག་གྲོགས་བཟོ་རྒྱུ། ཨོ། དེ་ལ་དཔེ་བརྗོད་རེ་བྲིས་ཡར་ད། ན་གི་རྗེས་ལ་ག་ཡ་ད་ཁྱ་ཁྱི་གི་ཁྱི་བྲིས་དགོས་འདུག་ཁྱོད་རང་དེ་དཔེ་བརྗོད་ཅིག་བྲིས། ཨོ་ལ་ད། དེ་ལ། ཨོ་ལ་ད། ནོར་ལས་དང་མ་རེད། ཚིག་གྲོགས་དང་དཔེ་བརྗོད་གཅིག་པ་ར། ཚིག་གྲོགས་དང་དཔེ་བརྗོད་ད་འདྲ་བོ་འདྲ་བོ་རེད། ད་མཉམ་དུ་སྤྱིར་བཏང་ད་ཁ་ཁ་རེད། ཡིན་ནའི་འདི་ག་སུ་ད་འདྲ་བོ་འདྲ་བོ་རེད། འདྲ་གི་རེད། གཅིག་པ་འདྲ་བོ་རེད། ཨོ། ཨོ་ག་ན་མ་ར་ལ་ཞི་གི་རྗེས་སུ་ག་ཡ་ད་ཁྱ་ཁྱི་གི་ཁྱི་བྲིས་དགོས་རེད་དེ། དགེ་ལགས། ད་དཔེ། ཨོ་ལ་ད། དེ་ཁྱོད་ད་དུང་དེ་བ་ཅིག་ཝ་ཙབ་ནང་ལྟར་ཇི་ལྟར་ཁ་ཆེ་ཐེམ་སི་ང་དྲན་པ་ཅིག་འགྲོ་འདུག་ཡ་ཡ་ཡ། ངས་ཝ་ཙབ་ནང་བཏང་འོ། ཡ་ཡ་ཡ། ཨ་ནི་ཚེ་རིང་སང་ཉིན་ཡིན་རྒྱུ་ཐུག་ར། ཨ་ཡ། ཚེ་རིང་རྒན་ལགས། རྒན་ལགས། ཚེ་རིང་། ཨོ་ཁེ། ཡ་ཡ་ཡ། ཨ་ནི་ཚང་མ་ཚེ་རིང་། ཡ། ཡ་ཡ་ཡ། Oh, so no, hina go chahela. Now I'm more than my life. Hey, fuck yeah, habibi. Look up in the meme sana. Oh, yeah. Oh, so no, hina go chahela. And I love you more than my life. And I hate Hou effe je koude bek, zeg maar. Oh, so no, hina go chahela. And I love you more than my life. And I hate fuck yeah, habibi. Look up in the meme. Ja? Ja? Ik mag nu bellen, want ik moet eten. Oh, ik ben nog steeds in Ik ga nu India zingen voor mijn vader. Everybody. Oh, so no, hina go chahela. And I love you more than my life. And I hate fuck yeah, habibi. Look up in the meme sana. Oké, doei. Ik ben in Anis Tungkang bij Anne Yang Zong. Oh, daarom dacht ik al, je bent bij een hut. Sure. Mito. Anne. Mito, wie zei je toen Anne zei ze, ach, tanga pikale kaso, zei jij toen, ach, kale kaso, zei Tsomo of jij dat? Wat? Anne Yang Zong zei zo, toen ik microfoon aan had, zei ze, ach, tanga ngone kale kaso. Toen zei iemand van het Tsomo en jij stem, ik hoorde van jullie stem een beetje zo van, oh, kale kaso. Was dat jij of was het Tsomo? Ik weet niet, ik had mijn microfoon uit, dus het was denk ik Tsomo. Oh, oké. Ik ben morgen jarig. Ik ben morgen jarig. Ik ben morgen jarig. Happy birthday, happy birthday. Ik ben morgen jarig. Morgen ga ik je irriteren met Osono hina kuchana. And I love you more than my life. And I hate fuck yeah, habibi. Look up in the meme sana. Nima, Nima, ik zag je net Roblox spelen, maar en toen zei ik tegen Nima zo van hoi, ik ben net Sevan, want ik zat op Maar ze zijn nog steeds aan het recorden. Echt? Ja. Oké, beter voor je record en ik ga zingen voor je. Osono hina kuchana, and I love you more than my life. Ja, baby. Oké, doei. Ik moet eten. Doei. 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 Stop, doe je benen dicht, want het stinkt naar vis. En dat ruikt niet zo Deze zijn voor jullie, hè? Deze mogen jullie. Oh. Oké, doei. Doei. Tot morgen. Nima eet zo illegale mozzarella's. Want we gaan moe eten. Oh, lekker. Wat hebben jullie gegeten of gaan jullie? We hebben nog niet gegeten. Ja, we moeten die eten. And I love you more than my life. And I hate fuck yeah, habibi. Look up in the meme sana. Bye. Doei. Tot morgen. Tot morgen. Doei. Oké, doei.